ཨོ་ད་བོད་ལས་མ་འཁྲུག་གྲུབ་པའི་ལན་རེ་གཟིགས་མཁན་གྱི་གངས་ཅན་པའི་ཤ་ཁྲག་གཅིག་པ་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། ད་ད་ལྟ་ངས་ཛ་དྲག་གི་ཐོག་ནས་གསལ་བསྒྲགས་བྱེད་ཡ་གཅིག་ལ། ནིའུ་ཡོག་ལ་གནས་བཞུགས་ཐུབ་བསྟན་ཐོགས་མེད་ལགས་དོ་དགོང་དགོང་དག་ཆུ་ཚོད་6པ་གི་ཐོག་ལ། ནིའུ་ཡོག་ཁུན་སི་ཇག་སན་ཡང་གི་བགྲོ་གླེང་ལྷན་ཁང་ལ་ང་དང་མཉམ་དུ་ཐད་ཀར་བགྲོ་གླེང་བྱེད་ཡ་ལ་ཇག་སན་ཡང་ལ་ཡོང་དགོས་ཀྱི་ཡོད། ངས་དེའི་གསལ་བསྒྲགས་བཏང་གི་ཡོད། ད་ལྟ་ཐུབ་བསྟན་ཐོགས་མེད་ལ། དེ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ད་ནངས་ངས་ཁ་སང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ནོར་ཝེ་རླུང་འཕྲིན་ཁང་ལ་བཀའ་ལན་གནང་རྒྱུ་གི་གནད་དོན་གཅིག་གི་ཐོག་ལ་ངས་དཔྱད་གླེང་ཅིག་བྱས་པ་ཡིན། ད་ཁོ་རང་གིས་ཐུབ་བསྟན་ཐོགས་མེད་ཀྱིས་དེ་རིང་བརྙན་ཅིག་བཟོས་བྱས་ནས་སྐར་མ་ཁ་ཤས་ཅིག་གི་སྔོན་ལ་བརྙན་དེའི་ནང་ལོགས་ལ། ཨ་ནི་ངས་ཟམ་གདོང་རིན་པོ་ཆེ་གི་བཀའ་ལན་དེ་ལ་དཔྱད་གླེང་བྱེད་རྒྱུ་དེ་ལ་ད་དགག་པ་ཡིན་མདོག་མདོག་རེད་བཞག་དེ་དགག་པ་ཡིན་མདོག་མདོག་རེད་འདུག་དེ་ཡིན་ན་ངས་དཔྱད་གླེང་བྱེད་རྒྱུ་དེ་ལ་དགག་པ་ཚིག་གཅིག་རྒྱབ་ཐུབ་མི་འདུག་ཁོ་རང་གིས། དེ་དགག་པ་རྒྱབ་མ་ཐུབ་དུས་ད་ཁོ་རང་ཚོའི་གྲས་དེ་ལ་ག་དུས་ཡིན་ན་ཁོང་ཚོ་གི་མི་དེ་གླགས་མ་འཁེལ་དུས་ནག་པོ་བཟོ་དགོས་ཀྱི་ཡོད་ན། ད་ནག་པོ་བཟོ་ཡག་གི་ལག་ཆ་ཡག་ཤོས་དེ་ཁོང་ཚོ་གི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཚན་བྲུས་ཡོང་ཡག་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་གཏོང་ཡག་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་རང་གིས་ཐད་ཀར་ངས་ད་ནངས་ཀྱི་བརྙན་དེ་ལ་དགག་པ་རྒྱག་ཡ་མེད་དུས། ད་རྒྱལ་བ་རིན་པོ་ཆེ་གི་མཚན་མར་བྲུས་བྱས་ནས་ཁོ་གིས་ཨ་ནི། དོན་གྲུབ་ལྷ་དར་དང་ཚེ་དབང་རིག་འཛིན་དང་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་ངོ་ལོག་བྱས་ཨ་ནི་རྦད་དེ་བྱས་ཡོད་རེད། ད་ཁོ་རང་གིས་དེ་འདྲའི་གི་ཧམ་པ་སྐད་ཆ་བཤད་བཞག་ཁོས་དེ་འདྲའི་གི་ཧམ་བཤད་ཀྱི་རྫུན་གཏམ་དང་དཀྲུག་ཤིང་གི་སྐད་ཆ་དེ་ཟླ་བ་ཁ་ཤས་ཅིག་གི་སྔོན་ལ་བརྙན་ནང་བཤད་ཡོད་རེད། དེ་བཤད་པ་སོང་ཙང་ངས་དེ་ལ་ལན་འདེབས་བྱེད་བྱས་ནས་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཁུངས་སྐྱེལ་བྱེད་ཤོག་ལབ་པའི་སྐབས་ལ་ད་ཟླ་བ་སྟོང་ན་དེ་ཕྱིན་པ་རེད་དེ། ཁོ་གིས་ད་དུང་ཡང་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་རིང་ཁོ་རང་གིས་སླར་ཡང་ཧམ་པ་དེ་བཤད་ཡོང་གི་ཡོད་དུས། ངས་དེ་རིང་ཁྱོད་རང་ལ་གསལ་པོ་བྱས་ནས་ལབ་ཡ་ལ། ཁྱོད་ཡང་ནིའུ་ཡོག་བསྡད་ཀྱི་ཡོད་རེད། ང་ཡང་ནིའུ་ཡོག་བསྡད་ཀྱི་ཡོད་རེད། ནིའུ་ཡོག་གི་ཁུན་སི་གི་ཇག་སན་ཡང་གི་བགྲོ་གླེང་ལྷན་ཁང་ལ་དོ་དགོང་དགོང་དག་ཆུ་ཚོད་6པ་ལ་ཤོག་ཐུབ་བསྟན་ཐོགས་མེད་ཁྱོད་རང་ང་གཉིས་དེའི་ཐོག་ལ་བགྲོ་གླེང་བྱེད་དགོས། བགྲོ་གླེང་བྱེད་པ་ཙམ་དུ་མ་ཟད་ཁྱོད་རང་ཡོང་བའི་སྐབས་ལ། ཁྱོད་རང་གི་སྐད་ཆ་བཤད་རྒྱུ་དེ་ཚོ། གཞོན་ནུ་ལྷན་ཚོགས་དང་ཚེ་དབང་རིག་འཛིན་དང་དོན་གྲུབ་ལྷ་དར་གྱིས་བོད་གཞུང་བསྡུ་གསོག་བོད་གཞུང་རྒྱལ་བ་རིན་པོ་ཆེ་གིས་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་དང་ཨ་ནི་རྦད་དེ་ཐུགས་ཕམ་བཟོས་ཡོད་རེད་ལབ་རྒྱུ་དེ་ང་ཚོ་གི་ལབ་པ་དེ་ཁྱོད་རང་གིས་ཁུངས་སྐྱེལ་དགོས་ཀྱི་ཡོད་ཟེར་དོ་དེ་ལབ་ཀྱི་ཡོད། དེ་རིམ་པ་དང་པོ་ཡིན། རིམ་པ་གཉིས་པ་དེ། སྐབས་དེ་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི། ཚེ་དབང་རིག་འཛིན་དང་དོན་གྲུབ་ལྷ་དར་གྱི་ངོས་ནས། སྔ་བར་ཕྱི་གསུམ་དུ་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་ཡ་རྩ་བ་ཉིད་ནས་ཞུ་མྱོང་མེད་དེ་གསལ་པོ་ཡིན། ང་ཚོ་གིས་ག་རེ་ཞུས་ཡོད་ལབ་ན། སྐབས་དེ་དུས་བོད་གཞུང་གི་མཚན་བྱང་འགྱུར་བ་གཏོང་བའི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་མོས་ཀྱི་ཐག་གཅོད་ཀྱི་ཐོག་ནས། རྒྱལ་ཡོངས་ཚོགས་ཆེན་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཤོག་བུ་དཀར་པོ་གི་སྒང་ལ་ཡི་གེ་ནག་པོ་བྲིས། ཁ་བཏགས་དཀར་པོ་གིས་ལྕེབས་བྱས་ནས་སྙན་ཞུ་ཕུལ་ཡོད། སྙན་ཞུ་ནང་ལོགས་ལ་བོད་གཞུང་གི་མཚན་དེ་འགྱུར་བ་བཏང་ན་འགྲིག་གི་མི་འདུག་བོད་གཞུང་གི་མཚན་དེ་རང་འཇགས་དགོས་ཀྱི་འདུག་ལབ་བྱས་ནས་ང་ཚོས་དེ་དུས་དེའི་སྙན་ཞུ་དང་བསམ་ཚུལ་ཕུལ་ཡོད། མ་གཏོགས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་ང་ཚོས་རྩ་བ་ཉིད་ནས་ཡིག་ངག་གཉིས་ཐོག་ནས་ལབ་མྱོང་མེད། དེ་གསལ་པོ་གཅིག་ཡིན། གཉིས་པ་དེ་ལ་ང་ཚོ་གི་བཙན་བྱོལ་བོད་གཞུང་དེ་དམངས་གཙོ་ཡང་དག་པ་ཅིག་ཡིན་པའི་ངོས་འཛིན་ཡིད་ཆེས་ཀྱི་ཐོག་ནས། བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ཡ་དེ་བཅའ་ཁྲིམས་ཀྱི་འགན་དབང་ཅིག་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་དབང་ཡོད་པའི་ཆ་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་སྐབས་ལ་བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་འགྱུར་བ་གཏོང་ཡོད་པ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ལ་ངོས་འཛིན་བྱེད་པའི་ཐོག་ནས་ང་ཚོས་སྐབས་དེ་དུས་ཀྱི་སྙན་ཞུ་དེ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་མ་ཕུལ་བའི་ཆེད་ཀྱི་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཚན་ཐོག་ལ་ཕུལ་ཡོད། དེ་ཧ་གོ་དགོས་ཡ་གི་གནད་དོན་གལ་ཆེན་པོ་ཅིག་རེད། དེ་ནས་ཐུབ་བསྟན་ཐོགས་མེད་ཁྱོད་རང་གིས་ཧ་གོ་དགོས་ཡ་དེ་ག་རེ་ལབ་ན། ང་ཚོ་གི་སྙན་ཞུ་ཕུལ་བའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཕུལ་བའི་སྐབས་ལ་བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ན་འགྲིག་གི་མི་འདུག་ཞུས་ཡོད་མ་གཏོགས་བོད་གཞུང་གི་མིང་བསྡུ་གསོག་རྒྱག་གི་འདུག་དེ་བསྡུ་གསོག་བརྒྱབ་ན་འགྲིག་གི་མེད་ལབ་ཡ་གི་ཚིག་རྩ་བ་ཉིད་ནས་བེད་སྤྱོད་གཏོང་མྱོང་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་གིས་དང་པོ་ག་རེ་ཧ་གོ་དགོས་ལབ་ན། བསྡུ་གསོག་བརྒྱབ་ལབ་ཡ་དང་འགྱུར་བ་གཏོང་ལབ་ཡ་དེ་གཉིས་ཀྱི་ཁྱད་པར་ཧ་གོ་དགོས་ཀྱི་རེད། དེ་ལབ་དགོས་ཁྱོད་རང་ལ་དང་པོ་དེ། དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེ་རེད་ད། དེ་ནས་བོད་གཞུང་གི་མཚན་དེ་རང་འཇགས་དགོས་ཀྱི་འདུག་ལབ་མཁན་དེ། ད་ཁྱོད་རང་གིས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལབ་པ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་རེད། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་པ་རེད། ཁྱོད་རང་ལབ་རྒྱུ་གི་སྐད་ཆ་དེ་ཧང་སང་གི་རྫབ་ཆེན་གྱི་སྐད་ཆ་རེད་ཟེར་ངས་ལབ་གི་ཡོད། དེ་ལབ་དགོས་ཀྱི་རྒྱུ་མཚན་ག་རེ་ཅིག་རེད་ལབ་ན། སྐབས་དེ་དུས་བོད་གཞུང་གི་མཚན་རང་འཇགས་དགོས་ཀྱི་འདུག་ལབ་མཁན་དེ་ང་ཚོ་གཞོན་ནུ་ལྷན་ཚོགས་གཅིག་པུ་མ་རེད། སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ཟུར་པ་བཀའ་བློན་ཟུར་པ་མང་པོ་ཞེ་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་སྙན་ཞུ་བྲིས་བྱས་ནས་རྒྱལ་ཡོངས་ཚོགས་ཆེན་དང་སྤྱི་འཐུས་ལྷན་ཚོགས་ལ་ཕུལ་བྱས་ནས་བོད་གཞུང་གི་མཚན་རང་འཇགས་དགོས་ཀྱི་འདུག་ཟེར་དགོངས་ཚུལ་ཕུལ་ཡོད་རེད། དེ་ག་ནང་བཞིན་རྒྱལ་ཡོངས་ཚོགས་ཆེན་གྱི་སྐབས་ལ་ཚོགས་བཅར་བ་གིས་རྦད་དེ་ཚད་མཐོན་པོ་གི་རྒྱབ་སྐྱོར་གྱི་ཐོག་ནས་བོད་གཞུང་གི་མཚན་རང་འཇགས་དགོས་ཀྱི་ཡོད་པ་གི་ཐག་གཅོད་དང་བསམ་ཚུལ་བཏོན་ཡོད་རེད། འོ་ན་ཁྱོད་རང་གིས་དེ་འདྲ་སྙན་ཞུ་རྒྱབ་མཁན་དང་བསམ་ཚུལ་གཏོང་མཁན་གྱི་བཀའ་བློན་ཟུར་པ་དང་ཨ་ནི་རྒྱལ་ཡོངས་ཚོགས་ཆེན་གྱི་ཚོགས་བཅར་བ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་རེད་ཟེར་ཁྱོད་ཀྱིས་ལབ་ཡ་ཡིན་པས། རྩ་བ་ཉིད་ནས་ལབ་ན་འགྲིག་གི་མ་རེད་དེ། སྐབས་དེ་དུས་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་འདྲ། བཀའ་བློན་ཟུར་པ་ཡིན་ན་འདྲ། རྒྱལ་ཡོངས་ཚོགས་ཆེན་གྱི་ཚོགས་བཅར་བ་དེ་ཚོ་གིས་བོད་གཞུང་ལ་ཤ་ཚ་དང་བརྩེ་བ་དང་ཡིད་ཆེས་བྱེད་ཀྱི་ནས་བོད་གཞུང་གི་མཚན་རང་འཇགས་དགོས་ཀྱི་ཡོད་པ་གི་བསམ་ཚུལ་གཏོང་ཡོད་རེད། དེ་གཏོང་ཆོག་གི་རེད། བོད་གཞུང་དེ་དམངས་གཙོ་ཡིན་པའི་ཆ་ནས། དམངས་གཙོ་གི་ནང་ལོགས་ལ་བསམ་ཚུལ་མ་མཐུན་པ་གཏོང་དགོས་ཡ་གཏོང་ཆོག་ཡ་དེ་དམངས་གཙོ་གི་ཁེ་དབང་ཆགས་བསྡད་ཡོད་རེད། འགན་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས་རེད། དམངས་གཙོ་ལ་ཡིད་ཆེས་ཡོད་ན། ང་ཚོ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་དེ་ལ་ཡིད་ཆེས་ཡོད་པའི་ཆ་ནས་བསམ་ཚུལ་མ་མཐུན་པ་དེ་ཕུལ་ཡོད། སྤྱི་འཐུས་ལྷན་ཚོགས་ལ། དེ་དེ་སྔ་ཡིན་ན་ཕུལ་ཡོད། ད་དུང་ཡིན་ན་འགྱུར་བ་མེད་དེ། དེ་སོ་སོའི་དམངས་གཙོ་ལ་ཡིད་ཆེས་ཡོད་པའི་རྒྱུ་མཚན། སོ་སོ་གི་གཞུང་ལ་ཤ་ཚ་ཡོད་པའི་རྒྱུ་མཚན་རེད། ཁྱོད་རང་གིས་ད་ལྟ་གཞུང་ལ་ཤ་ཚ་ཡོད་མེད་ཀྱི་སྐད་ཆ་བཤད་ཀྱི་འདུག་དངོས་གནས་ཁྱོད་རང་ཧམ་པ་རེད། ད་དེ་ཚོ་གད་མོ་ཤོར་ཡ་རེད་ཁྱོད་རང་། ཁྱོད་འདྲ་བོ་ཅིག་གིས་བོད་གཞུང་ལ་ཤ་ཚ་གི་སྐད་ཆ་བཤད་ཡག་གི་འོས་བབ་ཡོད་རེད་ཡོད་མ་རེད། ད་ཁྱོད་རང་བསམ་བློ་གཏོང་ཡ་རེད་བ། བོད་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་ལྟ་བར་དུ་ཁྱོད་རང་གིས་སྐུར་འདེབས་རྐྱང་རྐྱང་བྱས་ནས་བསྡད་པ་རེད་བ། སྐྱོན་མེད་ས་ལ་སྐྱོན་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་ཀྱི་ནས་སོ་སོའི་དབུ་ཁྲིད་དང་མི་མང་བར་ལ་ད་ལྟ་བར་དུ་དཀྲུག་ཤིང་རྐྱང་རྐྱང་རྒྱབ་བྱས་བསྡད་པ་རེད་ཁྱོད་རང་། ད་ཁྱོད་འདྲ་བོ་ཅིག་ལ་གཞུང་ལ་ཤ་ཚ་གི་སྐད་ཆ་བཤད་ཡག་གི་འོས་བབ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད་ཁྱོད་རང་། ཐུབ་བསྟན་ཐོགས་མེད་ཧ་གོ་མཁན་ཅིག་ན་ཁྱོད་རང་སྐད་ཆ་དེ་ཚོ་དངོས་གནས་གད་མོ་ཤོར་ཡ་སྐད་ཆ་རེད། ཁྱོས་ལབ་གི་འདུག་སྐབས་དེ་དུས་བོད་གཞུང་གི་མཚན་འགྱུར་བ་གཏོང་ན་འགྲིག་གི་མ་རེད་ལབ་མཁན་དེ་ཚོ་ད་ལྟ་ག་པར་ཕྱིན་པ་རེད། གཞུང་སྦོ་ལོག་འགྲོ་གི་ཡོད་རེད་བཤད་གི་འདུག་ག་པ་ལ་ཡང་ཕྱིན་ཡོད་མ་རེད། བསྡད་ཡོད་རེད། ད་བསྡད་ཡོད་པའི་རྒྱུ་མཚན་གྱིས་ད་ནང་ངས་ཟམ་གདོང་རིན་པོ་ཆེ་གི་བཀའ་ལན་དེ་ལ་ངས་ལན་བརྒྱབ་ཡོད་རེད། དེ་བོད་གཞུང་ལ་ཤ་ཚ་ཡོད་པའི་རྒྱུ་མཚན། བོད་མིའི་སྒྲིག་འཛུགས་ལ་བརྩེ་བ་ཡོད་པའི་རྒྱུ་མཚན་གྱིས། བསྡད་ས་གཅིག་ལ་བསྡད་ཡོད་རེད། བསྡད་ས་ནོར་ཡོད་མ་རེད་ད། བོད་གཞུང་ལ་ངོ་རྟགས་རྒྱབ་ལོག་བྱེད་ཀྱི་མ་རེད། ང་ཚོས་དྲིས། རྒྱལ་བ་རིན་པོ་ཆེ་ལ་ངོ་རྟགས་རྒྱབ་ལོག་བྱེད་ཀྱི་མ་རེད། ཁྱེད་རང་ཚོ་གིས་ཨུ་ཚུགས་རྒྱབ་བྱས་ནས་བྱེད་ཡག་གི་ཐབས་ཤེས་བཟོ་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་ཡོད་ན་ལས་ཡོད་མ་རེད་ལབ་བྱས་ནས་ཨུ་ཚུགས་ཤིག་སྒྲུབ་གི་འདུག་ང་ཚོ་དེ་འདྲའི་ལྐུགས་པ་ཡོད་མ་རེད། ཁྱེད་རང་ཚོ་གི་འདོད་པ་གང་ལ་ང་ཚོ་འགྲོ་གི་མ་རེད། སོ་སོ་གི་དཔྲལ་མགོ་གཏད་ས་སུ་ཡིན་པ། རྒྱབ་གཏད་ས་སུ་ཡིན་པ་ཧ་གོ་གི་རེད། དགྲ་དང་གཉེན་ཧ་གོ་གི་རེད། ང་ཚོ་གི་དེ་ཧ་གོ་བྱས་ནས་འཇོན་གི་ཡོད་ན་འདྲ་མེད་ན་འདྲ། ད་ལྟ་བར་དུ་སོ་སོ་གི་དངོས་གནས་ཀྱི་བློས་གཏོང་བྱེད་ཀྱི་ནས་ལས་འགུལ་བྱས་ཡོད། དེ་སུ་གཅིག་ལ་ཡུས་བཤད་ས་མེད། ང་བོད་པ་ཡིན་པའི་རྒྱུ་མཚན་འགན་འཁྱེར་ཡོད། ཁྱེད་རང་ཚོ་དགའ་གི་ཡོད་ན་སྡུག་གི་ཡོད་ན་ད་དུང་མུ་མཐུད་འཁྱེར་གྱི་རེད་དེ་འགན་དེ། མཐའ་མ་དེ་ངས་ག་རེ་ཞུ་ཡ་ལབ་ན། ཁྱོད་རང་གིས་དེ་རིང་གཞོན་ནུ་ལྷན་ཚོགས་ཀྱི་མིང་བྲིས། ཚེ་དབང་རིག་འཛིན་གྱི་མིང་བྲིས་བྱས་ནས་ཁྱོད་རང་གིས་ཧམ་པ་སྐྱག་རྫུན་བཤད་ཡོད་རེད། དོ་དགོང་ང་དོན་གྲུབ་ལྷ་དར་བགྲོ་གླེང་ལྷན་ཁང་ལ་ཡོང་བའི་སྐབས་ལ་ངས་སྐབས་དེ་དུས་ཀྱི་ཚེ་དབང་རིག་འཛིན་གྱི་ཚབ་བྱེད་ཐུབ་ཀྱི་རེད། སྐབས་དེ་དུས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་ཚབ་བྱེད་བྱས་ནས་ང་དོན་གྲུབ་ལྷ་དར་ཡོང་གི་རེད། སྤོབས་པ་ཆེན་པོའི་ཐོག་ནས། དེ་འདྲ་ཡོང་བྱས་ནས་ངས་ཁྱོད་མཉམ་དུ་ཐད་ཀར་བགྲོ་གླེང་བྱེད་ཀྱི་རེད། བདེན་པ་བརྟག་དཔྱད་བྱེད་ཀྱི་རེད། གཞོན་ནུ་ལྷན་ཚོགས་དང་ཚེ་དབང་རིག་འཛིན་དང་དོན་གྲུབ་ལྷ་དར་ནོར་མེད་པ་གི་བདེན་པ་ཁུངས་སྐྱེལ་བྱེད་ཀྱི་རེད། ཁྱོད་རང་ཡིན་པ་ཡིན་ན་ལས་དོ་དགོང་ཡོང་བ་ཙམ་དུ་མ་ཟད། ཁྱོད་རང་གིས་ཚེ་དབང་རིག་འཛིན་དང་དོན་གྲུབ་ལྷ་དར་དང་གཞོན་ནུ་ལྷན་ཚོགས་ཀྱིས་བོད་གཞུང་རྒྱལ་བ་རིན་པོ་ཆེ་གི་བསྡུ་གསོག་རྒྱབ་སོང་ལབ་ཡོད་རེད་ལབ་རྒྱུ་གི་སྐད་ཆ་དེ་བརྙན་དང་ཡི་གེ་ཁུངས་སྐྱེལ་བྱས་ནས་འཁྱེར་ཡོང་དགོས་ཀྱི་ཡོད། ངས་དེ་ལབ་ཀྱི་ཡོད། དེ་ནས་དོ་དགོང་བགྲོ་གླེང་ལྷན་ཁང་ལ་ཐུག་ཡོང་། ཐུབ་བསྟན་ཐོགས་མེད་ང་གཉིས།